ཚུལ་འདི་ནས་མར་བྱེད་ཀྱི་འདུག་ད་ཁ་སང་ང་ཚོ་འདི་སློབ་ཚན་བཞི་བ་རྒྱས་འགྲེལ་དང་ལྷག་བཅས་བཤད་པ་ཞེས་པའི་ནི། ད་རྒྱས་འགྲེལ་དེ་དེ་རིགས་བཤད་ཚར་རེད། ད་གཉིས་པ་ལྷག་བཅས་བཤད་པ་དེ་རེད། ད་དང་པོ་རྒྱས་འགྲེལ་དེ་ལ་བསྐྱར་ཞིབ་འདྲ་པོ་དེ་རིགས་བྱས་ན། རྒྱས་འགྲེལ་དེ་ལ་ནི་དང་པོ། རྒྱན་དེ་ལ་ནི་མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་གཉིས་བྱས། དེ་ནས་སྡུད་པ་ལ་སྡུད་པ་གཅིག་བྱས། འོ་དེ་གསུམ་བྱས། ད་དེ་གསུམ་པོ་གི་ཕྲད་དེ་ག་རེ་རེད་ལབ་ཡིན་ན། ཀྱང་འང་ཡང་དེ་གསུམ་པོ་བྱས། ད་རྒྱན་དེ་གི་ཕྲད་ངོས་བཟུང་བ་ལ་ནི་ཀྱང་འང་ཡང་དེ་གསུམ་བྱས། ད་དེའི་འཇུག་ཡུལ་དེ་ག་རེ་རེད། ཀྱང་ཡང་གསུམ་པོ་དེ་འཇུག་ཡུལ་དེ། ཚིག་རྒྱན་གཉིས་དང་སྡུད་པར་འགྱུར་རེད། ད་ལ་ཚིག་རྒྱན་གཉིས་པོ་དེ་ག་རེ་རེད། མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་གཉིས། ཨ་ནི་ཁོ་འཇུག་ས་དེ་ལ་འཇུག་ཡུལ་དེ་ལ་ད་ནི་དེ་སྡུད་པ་བྱས། འོ་ད་དེ་ཚིག་རྒྱན་གཉིས་དང་སྡུད་པ་ལ་འཇུག་གི་རེད། དེ་ཞིག་བྱས། ད་དེ་ཨ་ནི་སྦྱོར་ཚུལ་ད་དུང་ཀ་ད་བ་ད་རྟག་མཐར་ཀྱང་། ང་ན་མ་ར་ལ་མཐར་ཡང་། འ་དང་མཐའ་མེད་འང་དང་ཡང་། འོ་ད་དེ་སྦྱོར་ཚུལ་དེ་དེ་ཞིག་བྱས། ད་དེ་ཡང་ཁོ་རང་གི་དཔེ་བརྗོད་དེ་ཚོ་ཡིན་ན། མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་གྱི་དཔེ་བརྗོད་དེ་ལ། དང་པོ་མཐུན་པའི་ཚིག་རྒྱན་གྱི་དཔེ་བརྗོད་ལ། གསལ་ཡང་གསལ། མཛེས་ཀྱང་མཛེས་ཟེར་བ་ལྟ་བུ་མཐུན་པའི་ཚིག་རྒྱན་བྱས། དེ་ནས་མི་མཐུན་པའི་ཚིག་རྒྱན་དེ་ལ། དེ་ཀྱང་ཁྲོ། མཛའ་འང་སྲིད་ལྟ་བུ་ཨ་ནི་མི་མཐུན་པའི་ཚིག་རྒྱན་བྱས། དེ་ནས་སྡུད་པ་ལ་འཇུག་པ་དེ་ལ། མིས་མ་བསལ་དེས་ཀྱང་བསལ་ཏོ། འོ་དེ་དེ་བྱས་ན་ད་དེ་ད་སྡུད་པ་ལ་འཇུག་པ་བྱས། སྡུད་པ་དེ་ད་ལ་འདི་ཀྱང་སྒྲ་དེ་ག་རེ་སྡུད་ཀྱི་ཡོད་རེད། དེས་ཀྱང་བསལ་དེ་ད་ལ་མི་གིས་ད་སྡུད་པ་མ་བསལ་དུ་མི་གི་སྡུད་པ་དེ་སྡུད་ཀྱི་ཡོད་རེད་བ། འོ་དེ་གི་སྡུད་ཀྱི་རེད་ཟེར་བ་ད་དེ། ད་གཉིས་པ་ལྷག་བཅས་དེ་ལ། ད་འདི་སློབ་ཚན་ནང་ཚན་ལྔ་པ་ལྷག་བཅས་དེ་གོ་གི་རེད། ད་ལྷག་བཅས་ལབ་པ་དེ་ལ་ག་རེ་བྱས་རེད་ལབ་ན། ཨ་ནི་དང་པོ་ང་ཚོ་ལྷག་བཅས་ཀྱི་ཕྲད་དེ་ངོས་བཟུང་། གཉིས་པ་དེ་ཕྲད་ཀྱི་སྦྱོར་ཚུལ་དེ་ཞིག་བྱས། གསུམ་པ་ལྷག་བཅས་ཀྱི་འཇུག་ཡུལ་དེ་ཞིག་བྱས། འོ་དེ་གསུམ་པོ་དེ་ཨ་ནི་ང་ཚོ་ལྷག་བཅས་ནས་མར་ཅིག་ད། ད་དང་པོ་ལྷག་བཅས་ཀྱི་ཕྲད་དེ་ག་རེ་གསུངས་ས་ཟེར་ན། ལྟ་བ་ལས། ལ་དོན་སུ་ལ་ཨུ་ཞེས་ནས། དེ་ལ་གསུམ་པའི་དང་པོ་སྦྱར། དེ་ལ་ཨ་ནི་གཉིས་པ་སྦྱར། དེ་ནི་ལྷག་མ་བྱས་པའོ། ད་འདིའི་ཤོ་ལོ་ཀ་གཅིག་པོ་འདིའི་ནང་ལོགས་ནས་ཚིག་རྐང་དང་པོ་གསུམ་གྱི་ད་ལྷག་བཅས་ཀྱི་ཕྲད་དེ་སྟོན་གྱི་ཡོད་རེད། ལྷག་བཅས་ཀྱི་ཕྲད་དེ་ག་རེ་ཞིག་སྟོན་གྱི་ཡོད་རེད་ཟེར་ན། ལ་དོན་སུ་ལ་ཨུ་ཞེས་ནས་ཟེར་ན། ལ་དོན་གྱི་ནང་གི་སུ། ས་ཞབས་ཀྱུ་སུ། འོ་འདི་རེད་བ། ལ་དོན་གྱི་ནང་ན་ས་ཞབས་ཀྱུ་སུ་འདི་ཡོད་རེད་བ། ད་ས་དོན་ལ་དོན་སུ་ལ་ཨུ་ཞེས་ནས་ཟེར་ས་ལ་གོ་དེ་ཤེས་དགོས་ཡ་ན། ལ་དོན་གྱི་སུ་འདི་ས་ཞབས་ཀྱུ་སུ་འདི་བྱས། དེ་ལ་ཨུ་ཞེས་ཡ་ན་འདི་ཟེར། ལ་དོན་སུ་ལ་ཨུ་ཞེས་ནས། དེ་ལ་ད་དེ་ལ་ནི་ངའི་ནང་ནས་གསུམ་པའི་དང་པོ་སྦྱར། གསུམ་པ་ཞེས་པ་དེ་ག་སྡེ། ཅ་སྡེ། ད་སྡེ། ད་འདི་གསུམ་དེ་ལ་གསུམ་པ་དེ་ད་སྡེ་ཟེར་སོང་བ། འོ་ཡ། གསུམ་པའི་དང་པོ་དེ་ག་རེ་རེད། ད་རེད། ད་འདི་ལ་ད་དེ་སྦྱར་བ་རེད། ལ་དོན་སུ་ལ་ཨུ་ཞེས་ནས། དེ་ལ་གསུམ་པའི་དང་པོ་སྦྱར། དང་པོ་སྦྱར་ཟེར་ན་ད་འདི་ཟེར་དགོས་ལོ། དེ་ལ་ཨ་ལ་གསུམ་པ་སྦྱར། ཨ་ལ་གསུམ་པ། ཨི་ཨུ་ཨེ། ཨེ་རེད་འདུག་བ། འོ་ད་འདི་གསུམ་པའི་དང་པོ་སྦྱར་ཟེར་ན་ད་ད་ལ་ད་ལ་ད་ལ་དེ། འོ་འདི་ཟེར་སོང་། གསུམ་པ་དེ། དེ་ནི་ལྷག་མ་བྱས་པའོ། ད་དེ་གང་ལ་འཇུག་གི་རེད་ལབ་ཡ་ན། ལྷག་བཅས་ལ་འཇུག་གི་རེད་ཟེར་ད། ཁོ་འཇུག་ས་དེ་ལྷག་བཅས། འོ་ཡ། འདི་ལྷག་བཅས། ལྷག་བཅས་ལ་འཇུག་ག་ཅིག་ད་ཁོ་འཇུག་ཡ་དེ་གང་འཇུག་གི་རེད་ཟེར་ན། ལྷག་བཅས་ལ་འཇུག་པ་ཅིག་ད་ལྷག་བཅས་ལ་འཇུག་གི་ཡོད་ན། ད་དེ་ལ་ང་ཚོ་ཅིག་པར་དེ་སྦྱོར་ཚུལ་ཅིག་དགོས། ད་སྦྱོར་ཚུལ་དེ་ཅིག་ཡོང་གི་རྩ་བ་ནང་ནས་ངེས་ཚུལ་བསྟན་མི་འདུག་ངས་ཡིན་ན་ད་ང་ཚོ་འདི་ལྷག་བཅས་སྦྱོར་རྩ་བ་ན་ལ་ཡོད་པ་རེད། དེ་ཅི་དེ་གསུམ་ལྷག་བཅས་དེ་ན་ར་ལ་ས་དང་དེ་ད་དེ་ཀ་ང་པ་མ་ཨ་མཐའ་མེད་ནང་ལ་ས་དེ་ཚོ་ལ་དགོས་ཡོད་རེད་བ། ད་དེ་བྱས་ན་ལྷག་བཅས་དེ་ལ་ག་རེ་བྱ་བ་རེད་ཟེར་དུས་དེ་ལ། དེ་ཚེ་དེ་གསུམ་ལྷག་བཅས་ད་དེ་དང་པོ་ཕྲད་ངེས་བཟུང་ཡོད་ཟེར་ན་དེ་དེ་ཚེ་ངེས་ཚུལ་ད་ནི་འོ་ནས་ཡང་མི་ནི་དེ་འདི་ཞིག་བཏང་གི་རེད། འདི་ཞིག་བཏང་གི་རེད། དེ་ནས་ཚིག་ལ་བརྟེན་པའི་དེ་དེ་འདི་རེད། འོ་འདི། ད་འདི་གསུམ་པོ་དེ་ད་ནི་ཚིག་ངེས་བཟུང་ལ་ནི་ཚེ་དེ་འདི་རེད། ད་ཚིག་གི་ཚེ་དེ་འདི་གསུམ་པོ་འདི་ཞིག་རེད། ད་འདི་སྦྱོར་ཚུལ་དེ་ག་འདྲ་ཞིག་ཡོད་རེད་ལབ་ཡིན་ན། སྦྱོར་ཚུལ་དེ་འདི་རེད། ད་འདི་ན་ང་ཚོ་དཔེ་ཆའི་ངོ་ན་རི་མོ་བྲིས་ཡོད་པ་འདི་རེད། འདི། ན། ར། ལ། ན་ར་ལ་ས། ཨ་ནི། ད་ད། འོ་ཡ། འདི་ལ་ག་རེ་འཇུག་གི་རེད་ལབ་ཡིན་ན་ང་རང་ལ་ད་དེ་ད་ལ་འདི་འདི་འདི་བྱས་ན་ད་རི་མོ་དེ་འདི་ཅི་ཟེར་བ། འོ་ཡ། འོ་འདི། དེ་འདི་ལྟར་དུ་སུམ་ཆ་ལ་འདི་གི་རེད་ད་འདི། འོ་ཡ། ད་འདི་བྱས་ན་འདི་ང་རང་ལ་ད་གང་ཐུབ་དེ་འདི་ནི། ད་དེ། འོ་འདི་འདི་ཚོ། ག་འདི་གི་རེད་ལབ་ན། འདི། འདི་འདི་གི་རེད། དེ་ཁོ་འདི་ནི་ད་ཡ་རུང་ད་འོ་ད་དེ། དེ་ནི་ག་ང་བ་མ་ཨ། ག་ང་ག་ང་བ་མ་ཨ། ཨ་ནི། མཐའ་མེད། འོ་ཡ། ད་དེ། འདི་ལ་ག་རེ་ཟེར་གི་རེད་ཟེར་ན་ས་ད་པ་ཏ་འདྲ་བོ་དེ། འོ་འདི་ཟེར་གི་རེད། ད་ཚད་དང་པོ་འདི་འདི་འདི་རེད། འོ་ཡ། ད་འདི་རེད་ལས་གསུམ་པོ་དེ་ལ་འདི་ཟེར་གི་རེད། ད་ཁོ་རང་དེ་འདི་ལྟ་རྒྱ་དོན་དོ། ད་འདི། འོ་ཡ། ད་མི་ནང་ལ་ས་བཅད་ཚོ་ད་འདི། ད་ང་ཚོ་ལག་ཤེས་སྦྱོང་གི་ནང་ན། ག་ང་ད་ན་པ་མ། མ་རེད། གལ་ཏེ་དེ་གསུམ་ལྷག་བཅས་ཏེ་ན་ར་ལ་ས་དྲང་ཐུབ་སྟེ་ད་དེ་ག་ང་པ་མ། ག་ང་པ་མ། ག་གོ་ག་ང་པ་མ་ཨ་འདི་ས་འོ་ཡ། ག་ང་ད་ན་པ་ག་ང་པ་མ། གལ་ཏེ་དེ་གསུམ་ལྷག་བཅས་ཏེ་ན་ར་ལ་ས་དྲང་ཐུབ་སྟེ་ད་དེ་ག་ང་པ་མ་ཨ། ད་དེ་ག་ང་པ་མ་ཨ་ལ། མཐའ་མེད་ནང་ལ་ས་བཅད་ཚོ་འོ་ད་འདི། མཐའ་མེད་ནང་ལ་ས་བཅད་ཚོ་གི་རེད། ད་འདི་ཁོ་རང་གི་སྦྱོར་ཚུལ་དེ་དེ་ཞིག་རེད། ད་རྗེས་འཇུག་ན་གི་རྗེས་སུ་འདི་ད་འདྲ་པོ་དེ་འདི་བརྗོད་དགོས་པ་རེད། རྗེས་འཇུག་ར་གི་རྗེས་སུ་དེ་འདི་བརྗོད་དགོས་པ་རེད། ལ་གི་རྗེས་སུ་འདི་བརྗོད། ས་གི་རྗེས་སུ་འདི་བརྗོད། ད་གི་རྗེས་སུ་ད་འདྲ་པོ་དེ་འདི་བརྗོད། དེ་ནི་འདི་ད་འདི་གང་གི་རྗེས་འཇུག་ན་གི་རྗེས་སུ་ན་ར་དེ་བརྗོད། ད་འདི་ནི། ག་གི་རྗེས་སུ་དེ་བརྗོད། རྗེས་འཇུག་ང་གི་རྗེས་སུ་དེ་བརྗོད། ད་ནི་རྗེས་འཇུག་པ་གི་རྗེས་སུ་དེ་བརྗོད། རྗེས་འཇུག་མ་གི་རྗེས་སུ་དེ་བརྗོད། རྗེས་འཇུག་ཨ་གི་རྗེས་སུ་དེ་བརྗོད། ད་གི་རྗེས་སུ་དེ་བརྗོད། ད་འདི་འཇུག་དེ་གང་ལ་འཇུག་གི་རེད་ལབ་ན་གསུམ་པ་འཇུག་དེ་གང་ལ་འཇུག་གི་རེད་ལབ་ན་ལྷག་བཅས་ལ་འཇུག་གི་རེད་ལབ་རེད་བ། ད་བྱས་ཙང་གི་ལྷག་བཅས། ལྷག་བཅས་ལ་འཇུག་གི། འཇུག་དེ་གང་ལ་འཇུག་གི་རེད། གལ་ཏེ་དེ་གསུམ་ལྷག་བཅས། ད་འདི་འོ་ཡ་ད་ཁོ་རང་ནང་ན། དེ་ནི་ལྷག་མ་བཅས་པའོ། དེ་ནི་ལྷག་མ་བཅས་པའོ་ཞེས་པ་དེ་འཇུག་གི་འདུག་དེ་ནི་ལྷག་མ་བཅས་པའོ། ལྷག་མ་དང་བཅས་པ་ལ་ལྷག་མ་བཅས་པ་སྟོན་པ་ལ་འཇུག་གི་རེད། དེ་ཞིག་ད་དེ་བྱས་ན་ལྷག་བཅས་དེ་ལ་ག་རེ་ཡོད་རེད། ནང་གསེས་དབྱེ་བ་འདྲ་མོ། འདི་མཚམས་སྦྱོར་ལྷག་བཅས། མཚམས་སྦྱོར། མཚམས་སྦྱོར་ལྷག་བཅས། གཅིག་བྱས། གཅིག་དེ་མཚམས་སྦྱོར་ལྷག་བཅས་གཅིག་བྱས། གཉིས་པ་དེ། ད་མཚམས་སྦྱོར་ལྷག་བཅས་གཅིག་གཅིག་བྱས། གཉིས་དེ་ག་རེ་རེད་ལབ་ན། དམ་བཅའ། ལྷག་བཅས་ཀྱི་དམ་བཅའ་ལྷག་བཅས་ཀྱི། ཨ་ནི་གསུམ་པ་དེ། གཞན་འདྲེན་ལྷག་བཅས་རེད་ད། འོ་ཡ། གཞན་འདྲེན་ལྷག་བཅས། འོ་དེ། ད་ཁོ་ལྷག་བཅས་ཀྱི་ད་གི་དེ། ཁོ་རང་འཇུག་གང་ལ་འཇུག་གི་རེད་ལབ་ན་མཚམས་སྦྱོར་ལྷག་བཅས་ལ་འཇུག་གི་ཡོད་རེད། ད་དེ་དེ་དེ་གསུམ་ལྷག་བཅས་ལ་འཇུག་གི་ཡོད་ན་ལྷག་བཅས་ཀྱི་གང་ལ་འཇུག་གི་རེད་ཟེར་ན་མཚམས་སྦྱོར་བའི་ལྷག་བཅས་ལ་འཇུག་གི་རེད། དམ་བཅའ་ལྷག་བཅས་ལ་འཇུག་གི་རེད། གཞན་འདྲེན་ལྷག་བཅས་ལ་འཇུག་གི་ཡོད་རེད། དམ་བཅའ་ལྷག་བཅས་གཞན་འདྲེན་ལྷག་བཅས་དེ་བཞི་ལ་འཇུག་གི་ཡོད་རེད། ད་ང་ཚོ་དཔེ་བརྗོད་ནི་མ་ར་ཞིག་ལྟ། འོ་ཡ། འདི་རེད་མོ། དང་པོ། ལྷག་བཅས་བཤད་པ་ནི་ལ་དོན་སུ་ལ་ཨུ་ཞུགས་ནས་དེ་ནི། དེ་ལ་གསུམ་པའི་དང་པོ་སྦྱར། དེ་ལ་ཨ་ལ་གསུམ་པ་སྦྱར། དེ་ནི་ལྷག་མ་དང་བཅས་པའོ། དེ་ལ་ལྷག་མ་བཅས་པའོ་ཟེར་ཏེ། འདི་ནི་འགྲོ་སོང་བ་དེ་ཞིག་ཅིག་ད་ནི། སྔར་བཤད་པའི་ལ་དོན་གྱི་ནང་ཚན་ས་ཞབས་ཀྱུ་སུ། འོ་ཡ། ད་ལྟ་ཞིག་ང་ཚོ་འདི་ལྟ་ཡ་དེ། ས་ཞབས་ཀྱུ་སུ་ཞེས་པ་དེ་ཨུ་ཡིག་སྟེ་ཞབས་ཀྱུ་ཞུགས་ནས། ཞབས་ཀྱུ་ཞུགས་རེད་ཟེར་ཏེ་སུ་བཞག་པ་དེ་དོན། ཞབས་ཞུགས་ནས་ས་ཞེས་གནས་པ་དེ་ལ་ཀ་ལི་སྡེ་པ་གསུམ་པའི། ད་ཀ་ལི་སྡེ་པ་གསུམ་པ། ཀ་ལི་ནི་གསལ་བྱེད་ཀྱི་སྡེ་པ་ཡིན་ནོ། གསལ་བྱེད་དེ། གསལ་བྱེད་ཀྱི་སྡེ་པ་གསུམ་པའི་དང་། གསལ་བྱེད་ཀྱི་སྡེ་པ་གསུམ་པ་དེ། ད་སྡེ་རེད་བ། འོ་ད་སྡེ་གི་གསུམ་པོ་དེ་ད་ཡིག་དང་པོ་དེ་ད་ཡིག་ཅིག་འོ་ད་ཡིག་སྦྱར་ཞིང་། དེ་ལ་སླར་ཡང་དང་དུ་ཨ་ལ་གསུམ་པ། ཨ་ལ་དེ་དབྱངས་ཡིན་ནོ། དབྱངས་ཀྱི་གསུམ་པ་དེ་ག་རེ་རེད། འགྲེང་བུ་རེད་བ། འོ་འགྲེང་བུ་སྦྱར་བས་ཏེ་ཞེས་གྲུབ་པ་དང་། དེ་ད་དེ་ལོ་གཅིག་གི་ཏེ་དེ་ད་ག་ལ་ཏེ་ངེས་སུ་བསྟན་པ་ཏེ་ཞེས། འོག་ནས་འབྱུང་བའི་ཏེ། ད་དངོས་གནས་ཨ་ནི་དེ་སྒྲ་དོན་དགུ་ལ་འཇུག་པ་བཤད་པའི་སྐབས་སུ་ཨ་ནི་ད་གི་དེ་སྒྲ་དེ་ཡང་ལྷག་བཅས་ལ་འཇུག་པ་བཤད་དགོས། དེ་ནི་དེའི་སྐབས་འདི་ཏེ་ཏེ་ཞེས་ཏེ། ད་ནི་ཤུགས་བསྟན་གྱི་དེ་རྐྱང་། ད་ཤུགས་ལ་འདི་ཤུགས་ལ་ཐོགས་པ་རེད་ཟེར་གོ། ད་འདི་ཁོ་རང་ནི་འདི་ཚོ་རྗེས་སུ་ད་ལྟ་ད་དེ་རྒྱ་ད་ཤུགས་བདེ་བོ་མི་འདུག་ད་དོན་གྱི་དེ་ལ་ཐོགས་པ་རེད་ཟེར་བ། ད་དེ་ཤུགས་ལ་བསྟན་པ་དེ་དེ། ཤུགས་བསྟན་གྱི་དེ་དེ་རྐྱང་གི་གསུམ་པོ་དེ་རྣམས་ནི། ད་ཁོ་རང་མིང་ཚིག་གང་གི་མཐར་སྦྱར་ཡང་བསྟན་བྱའི་ལྷག་མ་འདྲེན་པའི་དོན་དུ་འགྱུར་བས་ལྷག་མ་དང་བཅས་པའི་སྒྲ་ཞེས་བྱ་སྟེ། ད་འདི་ཡི་གེ་སྔོན་པོ་བྲིས་བཞག་པ་འདི་ལྷག་བཅས་ཀྱི་དོན་དུ་དང་པོ་དེ་དེ་རེད། ག་རེ། མིང་ཚིག་གང་གི་མཐར་སྦྱར་ཡང་བསྟན་བྱའི་ལྷག་མ་འདྲེན་པ། ད་ལྟ་ལྷག་མ་ཡོད་པ་སྟོན་དགོས་པ་རེད། ད་དེ་འོག་ནས་དཔེ་བརྗོད་གང་ནས་གསལ་བྱེད་དགོས། འོ་ལྷག་མ་འདྲེན་པའི་དོན་དུ་འགྱུར་བས་ལྷག་མ་དང་བཅས་པའི་སྒྲ་ཞེས་བྱ་སྟེ། ད་དེའི་སྦྱོར་ཚུལ་འདི་ན་ད་ལྟ་གི་དེ་རི་མོ་འདི་ཅི་འདུག་ད་ལྟ་དཔེ་དོན་ངོ་ན་དེ་འདུག་ད་དེ་རེད། དེ་ནས་དོན་གྱི་སྦྱོར་ཚུལ་ལ་དེ་ཡང་། ད་དོན་གྱི་སྦྱོར་ཚུལ་ལ་གསུམ་ཡོད་པ་རེད། འདི་རེད། དེ་ཡང་། མདའ་འཕངས་ཏེ་ཐོབ། ལྕག་བཙལ་ཏེ་བཅད། འཕུར་ཏེ་འགྲོ། འོ་ལྟ་བུ་ནས་དང་ཀྱང་སོགས་ཀྱི་ཕྲད་དང་འཇུག་པ་མཐུན་པ་ནི་མཚམས་སྦྱོར་ལྷག་བཅས་དང་། མཚམས་སྦྱོར་ལྷག་བཅས་ལ་འཇུག་པ་སྟེ། མཚམས་སྦྱོར་ལ་ཡང་འཇུག་དཔེ་བརྗོད་དེ་ཁས་བྱ་བ་ལ་ཡང་ན། དཔེ་བརྗོད་བྱ་བ་ལ་ཡང་ན་ག་རེ་བྱེད། མདའ་འཕངས་ཏེ་ཐོབ་ལ་ཡང་ན་ཨ་ནི་མཚམས་སྦྱོར་ལྷག་བཅས་རེད། ད་དེ། དེ་ག་རེ་བྱས་མཚམས་སྦྱོར་ལྷག་བཅས་རེད་ཟེར་བ་དེ་འདི་ནས་ཡོང་ནས་འོག་ནས་ཡོང་དགོས་འདི་རེད། མདའ་འཕངས་ཏེ་ཐོབ་ཞེས་པ་དེ་འོག་ནས་ལྕག་བཙལ་ཏེ་བཅད། འཕུར་ཏེ་འགྲོ་ལྟ་བུ། ལྟ་བུ་ནས་དང་ཀྱང་སོགས་ཀྱི་ཕྲད་དང་འཇུག་པ་མཐུན་པ་དེ་ཀ་འོ་ནས་དང་ཀྱང་དང་འཇུག་པ་མཐུན་གྱི་རེད་ཟེར་བ། དེ་ག་རེ་ཕྱིར་མཐུན་གྱི་རེད་ཟེར་ན། མདའ་འཕངས་ནས་ཐོབ་ཟེར་ན་མདའ་འཕངས་ཏེ་ཐོབ་ཟེར་ན་གཉིས་ཀ་དོན་དག་གཅིག་ས་གཅིག་ག་འབབ་དགོས་ཡོད། དེ་དང་དེ་དང་ནི་ད་ལྟ་མདའ་འཕངས་ཏེ་ཐོབ་ཟེར་དེ། ད་གི་ནི་ནས་དང་ཡང་འཇུག་པ་མཐུན་པ་རེད། ཡང་ན་མདའ་འཕངས་ཀྱང་ཐོབ་ཟེར་ན་ད་ག་རང་འགྲིག་གི་ཡོད་རེད། དེ་ཡིན་འོག་མ་དེ་ནི་ལྕག་བཙལ་ཏེ་བཅད། འོ་ཡ། ལྕག་བཙལ་ཏེ། ད་སྤྱིར་བཏང་གི་ང་རེ་འདི་རེད་མོ། འདི། མདའ་འཕངས་ཏེ་ལ་ཡིན་ན་ག་རེ་སོང་རོགས་འདུག་མདའ་འཕངས་ཏེ་ལ་ཡིན་ན། མདའ་འཕངས། མདའ་འཕངས་ཏེ་ཐོབ་ལ་འགྲོ་འདུག་མདའ་འཕངས་ཏེ་ཐོབ་ལ་ཡིན་ན་འདི་དེ་ནི་མདའ་འཕངས་ཏེ་ལ་ཡིན་ན། འདི་ཐོབ་དེ་མེད་ན་ད་ལྟ་ཚིག་དེའི་ནུས་པ་དེ་ཁོ་རང་གི་འོག་མ་ན་ཅིག་ཡོད་པ་དེ་ཁོས་འདི་ཐུབ་ཀྱི་ཡོད་རེད། ག་རེ་བྱས་རེད། མདའ་འཕངས་ཏེ་ཟེར་ན་ཕལ་ཆེར་དེ་ད་ལྟ་རྫོགས་མེད་པ་དང་ལྷག་མ་ཡོད་པ་དེ་འདིས་བསྟན་ཡོད་པ་རེད། དེ་འདི་མེད་ཅེ་ན་མདའ་འཕངས་ཟེར་ན་འོ་ད་ག་ནས་སྐད་ཆ་ཞིག་དེ་རྫོགས་སོང་བ་རེད། མདའ་འཕངས་ཟེར་ན་ད་ག་རེ་རྫོགས་སོང་བ་རེད། ཡང་ན་དེའི་རྗེས་དེ་ལ་ནི་མདའ་འཕངས་ཏེ་ད་ནང་དེ་ཡིན་གྱི་ཆོག་ར། ཨ་ལས་ད་ལྟ་སྐད་ཆ་དེ་རྫོགས་མེད་དེ་གོ་དགོས་རེད། རྫོགས་མེད་ན་སྐད་ཆ་དེ་ལ་ལྷག་མ་ཞིག་ཡོད་རེད། ལྷག་མ་དེ་གང་གིས་སྟོན་དགོས་པ་རེད། འདིས་སྟོན་དགོས་རེད། ལྷག་མ་ཞིག་ཡོད་དེ་ནི་འདིས་སྟོན་དགོས་རེད། དེ་བྱས་ན་ད་ལྷག་མ་ག་རེ་དྲངས་སོང་། འོ་ད་ཐོབ་བོ། འོ་འདི་དྲངས་སོང་། དེ་ན་ད་མདའ་འཕངས་ཏེ་ཐོབ་བོ་ཟེར་ན་ལྷག་བཅས་ལྷག་བཅས་ཟེར་བ་དེ་དེ་རེད། ད་འདི་ན་ནི། མཚམས་སྦྱོར་བ་དེ་འདི། མདའ་འཕངས་པའི་བྱ་བ་དེ་དང་ཐོབ་པའི་བྱ་བ་འདི་གཉིས་ཀ་མཚམས་སྦྱོར་རེད། ད་དེ་མ་གཏོགས་ཙམ་དེར་དམིགས་བསལ་གྱི་ཡང་གསུངས་པ་དམ་བཅས་པ་ན་དེ་གཞན་དེ་པ་ན་དེ་འདྲ་མ་རེད། ད་ཨ་ནི་དམ་བཅའ་དང་དེ་འདི་གཉིས་ཀ་འགྲོ་ཡ་ན་དེ་དེ་འདི་མཚམས་སྦྱོར་ཡིན་ནོ་དེ་དེ་ནི་ཧ་གོ་རེད། འོ་ཚིག་སྔ་ཕྱི་འདི་གཉིས་ཀ་མཚམས་སྦྱོར་བ་ཙམ་ཞིག་མི་རེད། དེ་དེ་ཀ་ཁོ་རང་གི་ལས་ཀ་དེ་དེ་རེད། ཤེས་བཞིན་དེ་མཚམས་ལ་དེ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 ་ཞིག་ད་ནི་ལྕག་བཙལ་ཏེ་བཅད། ལྕག་བཙལ་ཏེ་བཅད་ཟེར་ས་ལ། ཡང་ཕྱག་འཚལ་ཏེ་བཤད་ལ་ཡིན་ན། ཕྱག་འཚལ་ལ་ཡིན་ན་སྐད་ཆ་དང་པོ། དེའི་རྗེས་སུ་ཕྱག་འཚལ་ཏེ། འདི་ཡིན་ན་ཕྱག་འཚལ། ཡང་ན་ཕྱག་འཚལ་ལ་ཡིན་ན་སྐད་ཆ་དེ་ཐོག་སོང་བ་རེད། ཡིན་ན་འདིའི་རྗེས་ལ་ཕྱག་འཚལ་ཏེ་ཡིན་ན། ཨོ་ཡ། ཕྱག་འཚལ་ཏེ་ལ་ཡིན་ན་ག་རེ་ཆགས་སོང་། ད་སྐད་ཆ་དེ་སྐད་ཆ་ཚང་མ་བཟོས་པ་དེ་ད་ལྟ་སྟོན་ཡོད་དེ་དོན་འདི་ཡིན་ཐོག་དེ་རེད་དེ་ཐོག་དེ་རེད། ཕྱག་འཚལ་ཏེ་ནི་ཚང་མ་ག་རེ་རེད། སྐད་ཆ་བཤད་དེ་རེད་ད། ཨོ་ཁྱེད་རང་བླ་མ་ལ་དེ་འདྲ་ཞིག་འདོན་ན་འགྲོ་ཡིན་ན་དང་པོ་ཕྱག་འཚལ། ཕྱག་འཚལ་ཏེ་བཤད། དེ་ཡང་འདིའི་ཐོག་ལ་ནི་སྒྲ་དང་ཞུགས་པ་རེད། ཕྱག་འཚལ་ནི་བཤད། ཨོ་དེ། ད་ལྟ་ནི་དང་འདི་དང་མཐུན་པ་རེད་ཟེར་བ་དེ་འདིའི་ཐོག་ལ་ནི་སྒྲ་ཞུགས་པ་རེད། ཕྱག་འཚལ་ནི་བཤད་ཟེར་ན་ཕྱག་འཚལ་ཏེ་བཤད་ཟེར་ན་དོན་དུ་བ་ས་ཅི་བ་བ་ནང་ད་གི་འདི། ནི་དང་ཀྱང་སོགས་ཕྲད་ཅན་གྱི་སྐད་དང་མཐུན་པ་དེ་ལྟར་ཏེ། དེ་ནས་ཕར་ཏེ་འགྲོ་ཟེར། ཕར་ཏེ། ཨ་ནི། འགྲོ་ལ་འགྲོ། འོ་ཡ། ཕར་འདི་ཚོ་ལ་ཡར། ཡར་རྐང་པ་དེ་ཡར་རྒྱ་གར་གྱི་སོང་དེ་རེད་ད། ད་དེ་ན། ཕར་ཡར་ཕར་ཏེ་ཕར་ཏེ་འགྲོ་དེ། ཕར་ཏེ་འགྲོ་ལ་ཟེར་ན་ཕར་ཏེ་ཡར་ཕར་ཏེ་འགྲོ་དེ། ཅང་མི་སྲིད་གི་ཁོ་རང་སྐད་ཆ་གཏོང་འགྲོ་གི་རེད། ཡང་ན་ཡང་ཕར་ཏེ་རེད་དེ། འོ་འདི་ཚོ་ཅི་ལྟར་ཡིན་ན། འདི་ཁྱེད་འདི་ཅིག་ཅི་ལྟར་ཡིན་ན་ག་རེ་ཟེར་བ་རེད། ད་ཁོ་ཕར་ཏེ་ཡིན་འདི་ཚོ་ལ། ཏེ་རེད་དང་ད་ལྟ་གང་མ་འགྲོ་བ་དེ་ལ་འགྲོ་མེད་དེ་སྟོན་ཐུབ་གི་རེད། གང་མ་འགྲོ་བ་གང་མ་ག་རེ་གང་འགྲོ་ཕར་ཏེ་འགྲོ་འགྲོ་བ་དེ་དང་དེ་ཐམས་ཅད་ལ་བྱེད་ཅེས། དེ་ནས་གསུམ་པ། འོ་ཡ། གཉིས་པ་རེད། ད་གང་ལྟར་འདི་དང་པོ་ཐམས་ཅད་ལོག་ཅེས་བྱ་བ་དེ་འདི་གསུམ་སྟེ། འདི་གསུམ་སྟེ། ཐམས་ཅད་ལོག་ཅེས་བྱས་ཏེ། ཐམས་ཅད་ལོག་ཅེས་འདི་བྱས་ཏེ། ད་ནི་དམ་བཅའ་ལོག་ཅེས། ད་དམ་བཅའ་ལོག་ཅེས་ག་རེ་ཡིན་པ་ཡིན་ན། འོ་ཡ། དམ་བཅའ་ལོག་ཅེས་འདྲ་ཡིན་ན་འདི་ནང་ནས་ག་རེ་བྱེད་དགོས་གི། འོ་ཡ། ད་འདི་ལ། དངོས་པོ་གསུམ་སྟེ། འོ་ཡ། དངོས་པོ་གསུམ་སྟེ། ད་འདི། བེམ་པོ། ཤེས་པ། དེ་ནས་བེམ་པོ་དང་ཤེས་པ་དང་། ད་ལན་འདི་ཅི། འོ་ཡ། ལྡན་མིན་འདུ་བྱེད་དོ། ད་འདི་ལྟ་བུ་ཡིན་པ་ཡིན་ན་ལྡན་མིན་འདུ་བྱེད་དོ་ལྟ་བུ་ཡིན་པ་ཡིན་ན་ག་རེ་ཆགས་སོང་། ད་འདི་འདིའི་སྐབས་འདི་ནི་དམ་བཅའ་འདྲེན་པ་རེད། ད་འདི་ཡང་དམ་བཅའ་འདྲེན་པ་ལ་དངོས་པོ་ནི་གསུམ་སྟེ་འདི་ཚོ་ལ་གསུམ་ཡོད་རེད། འདི་ཁྱེད་རང་གི་གཏམ་བྱེད་ལ་ད་དངོས་པོ་ནི་གསུམ་ཡོད་རེད། འདི་གཏམ་བྱེད་ལ། དེ་ལ་གསུམ་པོ་དེ་ག་རེ་རེད་ལབ་ཡིན་ན། ཨ་ནི་བེམ་པོ་གི་གཅིག་བྱས། ཤེས་པ་གི་གཉིས་བྱས། ལྡན་མིན་འདུ་བྱེད་ཀྱི་གསུམ་བྱས། འདི་གསུམ་པོ་རེད། ཡ་དེ་འདི་རེད་ད། ཁོ་རང་གི་དངོས་པོ་ནི་གསུམ་སྟེ། གསུམ་འདི་ནི་གསུམ་གསུམ་ཡོད་རེད། འདི་གཏམ་བྱ་བ་ལ་གསུམ་པོ་དེ་ག་རེ་རེད་ཟེར་ན་ཚིག་ཁ་ཚང་མ་དེ་འདི་ཡིན་གང་རེད་ན་ད་བེམ་པོ། བེམ་པོ་བྱས་དང་གཟུགས་ཡིན་ག་གང་ཞིག་རེད་བ། བེམ་པོ་དང་གཟུགས་དང་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་ཡོད་རེད། ད་ནམ་རྒྱུན་ང་ཚོ་གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད། ད་ཆ་རིག་པ་ཤེས་པའི་མཚན་ཉིད། ཨ་ནི་བེམ་ཤེས་གང་ཡང་མ་ཡིན་པའི་འདུ་ཤེས་དེ་ལྡན་མིན་འདུ་བྱེད་ཀྱི་མཚན་ཉིད་ལ་བཞག་རེད་བ། འོ་ད་དངོས་པོ་ལ་ཡིན་ན་འདི་གསུམ་པོ་མ་གཏོགས་ཡོད་མ་རེད། ཡང་ན་གཟུགས་ཡིན་དགོས། ཡང་ན་ཤེས་པ་ཡིན་དགོས། ཡང་ན་དེ་གཉིས་གང་ཡང་མ་ཡིན་པའི་ལྡན་མིན་འདུ་བྱེད་ཡིན་དགོས། འོ་དེ་གཅིག་གིས། འོ་ད་དེ་དངོས་པོ་ལ་ཡིན་ན་གསུམ་སྟེ་ཟེར་བ་དེ་འདི་གཅིག་ད་འདི་དམ་བཅའ་ལོག་ཅེས་ཟེར་བ་དེ་འདི་རེད། ད་འདི་ལ་ང་ཚོ་ནམ་རྒྱུན་འདི་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པས་བྱ་བ་ལ་ཡིན་ན་སྒྲ་ཆོས་ཅན་མི་རྟག་སྟེ་དེ་ཚོ་ལ་དེ་དམ་བཅའ་ལོག་ཅེས་རེད། ག་རེ་བྱས་ན་མི་རྟག་སྟེ་མི་རྟག་པའི་རྒྱུ་མཚན་དུ་འདྲེན་གི་རེད་བ། འོ་ཡ། བྱས་པ་ཡིན་པའི་ཕྱིར་ཟེར་ག་ནི། འོ་ད་དེ་ནང་བཞིན་གི་ཨ་ནི་གཟུགས་ཆོས་ཅན། ཡང་རྟགས་ཀྱིས་བྱས་པ་ཆོས་ཅན་མི་རྟག་སྟེ་དངོས་པོ་ཡིན་པའི་ཕྱིར་ཟེར་ན་འགྲིག་གི་རེད། ཡ་ད་ནི་འདི་གི་ཆོས་ཅན་ད་ང་ཚོ་ཡང་ད་ལྟ་གོང་མ་རེད་ལ། དེ་གི་ཆོས་ཅན། བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་བ་ཡང་། འོ་ཡ། མྱུ་གུ་ཆོས་ཅན། བདེན་པར་མེད་དེ། བདེན་པར་གྲུབ་པའི་ཆོས་དང་རྫས་ཡོད་དུ་མ་སོང་ཙང་མེད་པའི་ཕྱིར་ཟེར་བ། འོ་ཡ། འོ་དེ་ལྟ་བུ་ཡིན་པ་ཡིན་ན་ནི་དམ་བཅའ་ལྷག་བཅས་དེ་ཞིག་རེད། ད་དེ་དམ་བཅའ་ལྷག་བཅས་དེ་དེ་ཞིག་རེད། དེ་ནི་ག་རེ་ཡོད་རེད་ལབ་ན་ད་དེ་རེད་བ། ང་ཚོ་དམ་བཅའ་ལྷག་བཅས་ད་གཞན་བདེན་པའི་ལྷག་བཅས། ད་གཞན་བདེན་པའི་ལྷག་བཅས་ཡོད་རེད། ད་དེ་རང་ཆུ་ཚོད་ཡོད་ལ་ནང་གི་ད་འདི་གཞན་བདེན་ལྷག་བཅས་དེ་སང་ཉིན་ང་ཚོ་འགྲོ་ཡ་དེ། འོ་དེ་བྱས་ན་ད་དེ་རིང་ཁྱེད་རང་ཚོ་དེ་ཡིན་འདི་ནི་ལྷག་བཅས་ཀྱི་དཔེ་བརྗོད་དང་འགྲོ་རྒྱུ་འདི་ཚོ་ལ་ཡང་ལྷག་བཅས་ཀྱི་དཔེ་བརྗོད་དེ་གང་ཐུབ་ཐུབ་ད་དཔེ་འཇོག་རྒྱུ་ན་དཔེ་བརྗོད་ལྷག་བཅས་ཀྱི་དཔེ་བརྗོད་དེ་ག་ལྔ་དེ་འདྲ་བཞག་རོགས། ད་གང་ཐུབ་འོ་ཉི་མ་རེ་ལ་དཔེ་བརྗོད་དེ་བཞག་ད་བཞག་བྱས་བཞག་བྱས་སོང་ཡིན་ན་ད་རང་བཞིན་གྱི་དེ་ཡང་དེ་ཅིག་གོ་དེ་གི་ཆགས་འགྲོ་གི་རེད་བསམ་གི་འདུག་བྱས་ཙང་དཔེ་བརྗོད་ལྔ་ལྔ་བཞག་རོགས། ད་གང་ཐུབ་འོ་འདི་ལ། ད་གང་ལྟར་འདི་དམ་བཅའ་ལྷག་བཅས་ལ་ལྔ། དམ་བཅའ་ལྷག་བཅས་ལ་ལྔ། འོ་ང་གཉིས་ཀྱི་ཆེད་དུ་དཔེ་བརྗོད་བྱས་བཞག་རོགས། འོ་དེ་ནི་ཡ་ཡིན།